བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་དེ་སུད་སི་གྲོང་ཁྱེར་ཝིན་ཏུ་ཏུ་གི་ཡུལ་མིའི་དུས་སྟོན་སྐད་གྲགས་ཅན་ཨལ་པ་ནི་དུས་ཆེན་ཟེར་མཁན་དེའི་ནང་དེ་ལྷ་ས་བོད་མཐུན་ཚོགས་མཉམ་ཞུགས་ཀྱིས་ཨ་ནི་འཁྲབ་སྟོན་གྱི་ལམ་ནས་བོད་མི་རིགས་ཀྱི་ཁྱད་ཆོས་ངོ་སྤྲོད་དང་བོད་དོན་དྲིལ་བསྒྲགས་གནང་བ་དང་ཆབས་ཅིག་ཏུ་ཨ་ནི་རིག་བཅུད་ལྡན་པའི་བོད་ཟས་བཞེས་མོག་ཤ་བག་ལེབ་བཞེས་ཐུག་བོད་ཆང་བོད་ཇ། ཨ་ནི་ལྷ་ས་ཁ་བའི་བཅས་བཙོངས་ནས་ཨ་ནི་དཔལ་འབྱོར་འདུ་འགོད་འདི་འདྲའི་གནང་ནས་ཞེ་དྲག་ཉིན་གསུམ་གྱི་རིང་ལ་བཏུས་བཏུས་པ་ལ་ཞེ་དྲག་འཁྲུག་པོ་གནང་སོང་། ཨ་ནི་དེ་ཚོའི་སྐོར་ལ་གནས་ཚུལ་རིམ་པས་གསལ་ཡོད། སུད་སི་གྲོང་ཁྱེར་ཝིན་ཏུ་ཐུག་གི་སྐད་གྲགས་ཡོད་པའི་དུས་སྟོན་ཆེན་པོ་ཨལ་པ་ནིའི་ནང་ལྷ་ས་བོད་མཐུན་ཚོགས་ཚོགས་པ་མཉམ་ཞུགས་ཀྱིས་འཁྲབ་སྟོན་གྱི་ལམ་ནས་བོད་དོན་ངོ་སྤྲོད་དང་། རྡ་ས་བུ་ཕྲུག་ཁྱིམ་སྡེའི་ཁྱིམ་ཚང་བརྒྱད་པའི་མཐུན་རྐྱེན་གྱི་ཆེད་བོད་ཟས་བཙོངས་ཏེ་དཔལ་འབྱོར་འདུ་འགོད་བོད་མི་རིགས་ཀྱི་རྣམ་པ་མངོན་པའི་ཐོག་མི་རིགས་གཞན་དང་དཔུང་པ་མཉམ་གཤིབ་ཀྱིས་གནང་སོང་། དེ་ཡང་སུད་སི་གྲོང་ཁྱེར་ཝིན་ཏུ་ཐུག་གི་ནང་འཛམ་གླིང་ཁྱོན་ནས་རྒྱལ་ཁབ་30་ལྷག་ཙམ་ནས་ཡུལ་གྲུ་སོ་སོའི་ཁྱད་ཆོས་མཚོན་པའི་ཟས་རིགས་འཚོང་མཁན་གུར་ཆུང་400་ལྷག་ཙམ་དང་། འཁྲབ་སྟོན་དང་ཟས་རིགས་གཉིས་ཀ་བཙོང་ཆོག་པའི་གུར་ཆེན་70་ཡོད་པའི་ཁོངས་སུ། ལྷ་ས་བོད་མཐུན་ཚོགས་ཚོགས་པའི་འགོ་ཁྲིད་འོག་ཤུ་པི་ཏ་ག་ཞེས་པའི་ས་གནས་སུ་བཀྲ་ཤིས་རྟགས་བརྒྱད་ཀྱི་རི་མོ་དང་། མཐའ་ལ་ཤམ་བུ་མཐོང་བ་ཙམ་གྱིས་བོད་མི་རིགས་ཀྱི་ཁྱད་ཆོས་མངོན་པའི་གུར་ཆེན་ཞིག་བརྒྱབ། གུར་དེའི་དབུས་སུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་དང་། གངས་སེང་ཉིན་ལྡན་གྱི་བོད་ཀྱི་རྒྱལ་དར་བཙུགས་ཏེ་ཉིན་གསུམ་བསྟུད་མར་འཁྲབ་སྟོན་གྱི་ལམ་ནས་བོད་དོན་ངོ་སྤྲོད་དང་བོད་ཟས་བཙོངས་ཏེ་དཔལ་འབྱོར་མཁོ་སྒྲུབ་གནང་སོང་། སྤྱི་ཟླ་བདུན་པའི་ཚེས་2་ཉིན་དུས་སྟོན་མཇུག་སྒྲིལ་བའི་མཚམས་དེར། གུས་པ་གསར་འགོད་པས་ལྷ་ས་བོད་མཐུན་ཚོགས་ཚོགས་པའི་ཚོགས་གཞོན་བསམ་རྡོར་བྱམས་པ་ལགས་སུ་གོང་ཞུས་དུས་སྟོན་གྱི་ནང་མཉམ་ཞུགས་གནང་དགོས་པའི་དམིགས་ཡུལ་ཇི་ཡིན་བཀའ་འདྲི་ཞུ་སྐབས་ཁོང་ནས་དེ་ལྟར་འགྲེལ་བརྗོད་གནང་བྱུང་། བཀྲ་ཤིས་བདེ་ལེགས་བྱམས་པ་ལགས། ལྷ་ས་བོད་མཐུན་ཚོགས་ཀྱི་ཚོགས་གཞོན་བྱམས་པ་ལགས་བཀའ་འདྲི་ཞུ་ཡས་དེ། ང་རང་ཚོ་དེ་གཞས་ཞབས་བྲོ་ཡོད་པ། ཨ་ནི་བོད་ཟས་མོག་མོག་ཤ་བག་ལེབ་བཞེས་ཐུག་བཅས་བཙོང་གནང་གི་འདུག་ག། འདི་བཙོང་གནང་འདི་འདྲ་གཞི་རྒྱ་ཆེན་པོ་གནང་དགོས་ཡས་ཀྱི་དེ་ཁྱེད་རང་ཚོས་འདི་ཅིག་ཡོང་འབབ་ཅིག་ཡོད་རེད་བ། འདི་དམིགས་ཡུལ་ག་པར་བཏང་ཡས་ཀྱི་ཐོག་ནས་འདི་གནང་གི་ཡོད་པས། ད་ང་ཚོ་ད་ལྟ་དེ་ལྷ་ས་བོད་མཐུན་ཚོགས་ངོས་ནས་ད་རིང་དེ་ཉི་མ་གསུམ་གྱི་དུས་ཆེན་འདིའི་ནང་ལོགས་ང་ཚོ་བོད་ཟས་འདུག་བཙོང་གི་ཡོད་རེད། འདི་ནང་བཞིན་ཨ་ནི་གཞས་སྣ་འཁྲབ་སྟོན་གནང་གི་ཡོད་རེད། ད་བཀའ་འདྲི་གནང་བ་ནང་བཞིན་བྱས་ང་ཚོའི་ངོས་ནས་ད་ལྟ་དཔལ་འབྱོར་གྱི་ཡོང་ཁུངས་འདི་ཨ་ནི་རྡ་སྟེང་བོད་ཕྲུག་ཁྱིམ་སྡེའི་ནང་གི་ཁྱིམ་ཚང་བརྒྱད་པའི་གི་སློབ་ཕྲུག་30་ཐམ་པའི་གི་ཨ་ནི་ཤེས་ཡོན་གྱི་འགྲོ་སོང་བཏང་ཡ་ལ་ཡ་ང་ཚོས་འདུག་དཀའ་ལས་རྒྱབ་ཀྱི་ཡོད་རེད་ཟེར། འདི་ད་ལྟ་སྐུ་ངལ་བསྐྱོན་པའི་གི་ཨ་ནི་ད་དངུལ་འདི་ཨ་ནི་ཕར་འགྲོ་སོང་བཏང་གི་ཡོད་རེད་ཞེས་འདུག་ཞུ་ཡ་ཡིན་ལ། དེ་འདྲ་ཡིན་ཙང་ང་རང་ཚོ་དེ་ཉིན་ག་ཚོད་གནང་གི་ཡོད་པས། དེ་ང་ཚོ་གཟའ་པ་སངས་སྤེན་པ་ཉི་མ་ཟེར་ཉི་མ་གསུམ་ཧྲིལ་པོ་འདུག་ཟེར་བྱས་བོད་ཟས་བཙོང་གནང་གི་ཡོད་རེད་ཞུ་ཡ་ཡིན་ལ། བོད་ཟས་བཙོང་ཡ་ག་ལ་ད་ང་རང་ཚོ་དེ་བཞེས་མོག་རེད་པ། བཞེས་མོག་བཙོང་གནང་གི། བཞེས་ཐུག་བཙོང་གནང་གི། ཨ་ནི་ཤ་བག་ལེབ་བཙོང་གནང་གི་ཡོད་རེད་པ། དེ་མིན་པའི་ཡང་མཆོད་ཡ་དེ་ཚོ་ག་རེ་ག་རེ་ཡོད་པས། ད་མཆོད་ཡ་ལ་ད་ནི་ང་ཚོ་ལྷ་ས་ཚིག་ཇ་ཞུས་ཚེ་ལྷ་སའི་གི་མིང་གི་ཐོག་ནས་ཨ་ནི་ཡང་དེ་ཁྱབ་བསྒྲགས་ཡོང་ཡའི་ཆེད་དུ་ང་ཚོ་དེ་ལྷ་ས་ཁ་ཧྥེ་ཞིག་བཙོང་གནང་གི་ཡོད་རེད། དེ་ནང་བཞིན་ཨ་ནི་ང་ཚོ་བོད་ཆང་ཨ་མ་ལགས་དེ་འདྲས་བཟོས་གནང་བྱས་ཨ་ནི་བོད་པ་ལ་ཡང་བོད་པའི་གི་ཆང་དེ་འདྲས་ཡོད་རེད་ཟེར་བྱས་བོད་ཆང་ཨ་ནི་བཙོང་གནང་གི་ཡོད་རེད། དེ་ནང་བཞིན་ཨ་ནི་ཇ་བོད་ཇ་ཡང་བཙོང་གནང་གི་ཡོད་རེད་ཟེར་བྱས་འདུག་ཞུ་ཡ་ཡིན། ད་དེ་ད་ལྟ་ཞབས་བྲོ་སྐྱོན་མཁན་ཞིག་འདུག་ཨང་། ད་དེ་གའི་དགུང་ལོ་བགྲེས་ཙམ་འདུག་ཨང་། ཡང་དེ་ནས་ཡང་གཞོན་པ་དེ་འདྲ་ཡོད་རེད་པས། ལགས་འོང་། ད་ང་ཚོ་ད་ལྟ་ཚོགས་པ་ཁོ་རང་གི་དམིགས་ཡུལ་དང་སྐུ་བགྲེས་པ་ཚོའི་གི་དགོངས་པ་བཞེས་པ་ནང་བཞིན་བྱས་ཨ་ནི་སྐུ་བགྲེས་པའི་གི་ཞབས་གཞས་སྐྱོན་པ་ནང་བཞིན་ཨ་ནི་གཞོན་སྐྱེས་ཁོ་རང་ཚོ་ལ་ཡ་ཨ་ནི་གཞས་སྣ་འཁྲབ་སྟོན་དེ་འདྲའི་བསླབ་གནང་བྱས་ཨ་ནི་དེ་འཁྲབ་སྟོན་ཞུ་གི་ཡོད་རེད་ཞུ་ཡ་ཡིན། ད་ལྟ་ཆུང་བ་ཁོ་རང་ཚོ་གི་སྡེ་ཚན་གཅིག་རྡོག་རྡོག་ངོས་ནས་འགན་འཁྱེར་བྱས་ཨ་ནི་ད་གི་དེའི་ངོས་ནས་ཡ་ཞབས་གཞས་སྐྱོན་པ་རེད། ཨ་ནི་དེ་འདུག་ཞུ་ཡ་ཡིན། ཐབ་ཚང་ནང་ལ་སུད་ཚིགས་བཟོ་མཁན་འདུག་ཨང་། དེ་ཡང་ལྷ་ས་བོད་རང་གི་རེད་པས། མི་གླ་བྲིས་པ་དེ་འདྲ་རེད་པས། ག་འདྲ་རེད། ད་དེ་རྐང་གཙོ་བོ་འགན་བཞེས་མཁན་ཤུགས་ཆེ་དེ་ལྷ་ས་བོད་མཐུན་ཚོགས་ཚོགས་མི་རང་ཆགས་བསྡད་ཡོད་རེད། ཡིན་ནའི་དེ་ང་ཚོ་ཚོགས་མི་ཉུང་ཉུང་ཡིན་པ་ཡིན་དུས་ཨ་ནི་སྐབས་རེ་མ་འདང་བའི་གི་སྐུ་ངལ་འཕྲད་པ་སོང་ཙང་ཨ་ནི་ཕྱི་ལོགས་ཀྱི་ད་ལྟ་ང་རང་ཚོ་བོད་མི་དེ་འདྲ་འདུག་མི་གླ་བྲིས་བྱས་ཨ་ནི་དེ་བཞེས་མོག་བཟོ་ཡ། བཞེས་ཐུག་བཟོ་ཡ། གསོལ་ཇ་བཟོ་ཡ། ཤ་བག་ལེབ་བཟོ་ཡ་འདུག་ཟེར་བྱས་ང་ཚོ་མི་གླ་བྲིས་ཀྱི་ཡོད་ཟེར་བྱས་ཞུ་ཡ་ཡིན། ད་བྱམས་པ་ལགས་དེ་རེད། ད་ཅིང་པ་སངས་དུ་ལགས་གསུངས་པའི་སྐབས་ལ་གུར་དེ་རྒྱབ་རྡིབ་བྱས་ལ་དཀའ་ངལ་ཡོད་གསུང་གི་འདུག་ཨང་། དེ་ཡིན་ཙང་ད་རྡིབ་རན་འགྲོ་ཡོད་ཙང་ཨ་ནི་ཡང་ཕྱག་ལས་ཞེ་དྲག་ཡོད་རེད། ཨ་ནི་བཅར་འདྲི་གོ་སྐབས་གནང་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ་ཚུལ་གནང་ལགས། བཀྲ་ཤིས་བདེ་ལེགས་པ་སངས་དུ་ལགས། བཀྲ་ཤིས་བདེ་ལེགས། ད་ལྟ་བཀའ་འདྲི་ཞུ་ཡ་དེ་པ་སངས་དུ་ལགས་ད་ལྟ་ཝིན་ཏུ་གྲོང་ཁྱེར་གྱི་ནང་དེ་ལྷ་ས་བོད་མཐུན་ཚོགས་ཀྱི་ཨ་ནི་གྲོང་ཁྱེར་ལུང་པ་ཁོ་རའི་དུས་ཆེན་ཆེན་པོ་དེའི་ནང་ལ་མཉམ་ཞུགས་གནང་འདུག་ཨང་། དེ་མཉམ་ཞུགས་དེ་ག་དུས་གནང་བ་རེད་པས། དེ་ང་ཚོ་1976་ལ་ཡ། ཨ་ནི་གུར་ཆུང་ཆུང་ཅིག་གུར་ཟེར་མ་རེད། ད་དེ་མེ་ཊར་2་ནས་2་བྱས་བྱས་འདུག་སེ་བྱས། འདི་ནས་མོག་མོག་བཟོ་ཡ་དེ་ང་ཚོ་ཕྱི་རྒྱལ་གྲོགས་པོ་ཅིག་ནང་ལ་བཙོས། མོག་མོག་བཙོས་འཁྱེར་ཡོང་བྱས་ཨ་ནི་ཁང་པ་འདི་ཡར་ལ་བཙོང་ག་བྱས། ལོ་དང་པོ་དེ། ག་དུས་འགོ་བཙུགས་གནང་རེད། 1976་ནང་བཙུགས་རེད། ས་ཆ་དེ་རེད་པ། ས་ཆ་དེ་མ་རེད། ས་ཆ་འདི་ད་ལྟ་དེ་ཡར་གཞན་པ་ལས་རེད། དེ་ནས་ཨ་ནི་ང་ཚོ་ལོ་ལོ་ཆེ་ལ་ཆེ་ལ་ཆེ་ལ་ཕྱིན་ནས་1983་ལ་ང་ཚོ་ས་ཆ་དེ་རག་རེད་བ། ས་ ས་ཆ་འདི་རག་དུས་ཙམ་ནས་ཨ་ནི་ང་ཚོ་གུ་རུ་དང་པོ་ངེད་ལ་འདི་མ་རེད། ཤིང་གི་གུ་རུ་ཞིག་ང་ཚོ་བརྒྱབ་ཡོད་རེད། དང་པོ་ས་ཆ་ཆེར་ཆེར་བཤད་ཅིག་ད་ད་ལྟ་དེ་ནས་བསྟན་དུས་རག་ནས་ས་ཆ་དེ་མི་ག་ཚད་འཛོམས་ཀྱི་ཡོད་པས། ས་ཆ་དེ་ལ་ཡང་ང་ཚོ་ད་ལྟ་མི་170་གི་རྐུབ་བཀྱག་བསྡད་ས་དང་ཨ་ནི་དཀྱིལ་དེ་གཞས་འཁྲབ་ས་ཅིག་ཡོད་རེད། འདི་ནང་ནས་ཁྱེད་རང་ཚོ་ག་རེ་ག་རེ་བཙོང་གནང་གི་ཡོད་རེད། བཙོང་ཡས་ལ་ཡང་ང་ཚོ་བོད་པའི་གི་ད་མོག་མོག་དང་བཞེས་ཐུག་ད་ག་རེ་ཡང་གང་ཅི་དེ་དེ་ནི་བཞེས་ཐུག་ད་ནི་མོག་མོག་ཤ་ཡོད་དང་ཤ་མེད་ལྟ་བུ་ཞིག་ཕྱི་རྒྱལ་མི་ཚོས་མཉེས་པོ་གནང་གི་འདུག་གས། ཁོང་ཚོ་དཔེ་དགའ་པོ་བྱེད་ཀྱི་འདུག་ང་ཚོ་གི་འདི་སྔོན་ལ་ཡ་ཅིག་གཞན་པ་ཅིག་བཟོས་ན་ཟེར་བྱས་ཁོང་ཚོ་ལ་ཡ་ཅིག་ཡི་གེ་འདྲ་པོ་བཀྲམ་བྱས་གཞན་པ་ང་ཚོ་བཟོས་ག་བཟོས་ཟེར་ནས་ཁོང་ཚོས་གི་ང་ཚོ་ལོ་ལ་ཡ་ཐེངས་མ་གཅིག་མི་ཞིག་ཟ་ཡ་ཡོད་མ་རེད། ང་ཚོ་མོག་མོག་དེ་མི་ཞིག་གཞན་པ་ཁྱོན་ནས་མི་དགོས་ཟེར་བས་འདི་འདྲ་ཟེར་གྱི་འདུག་ང་རང་ཚོ་ཞབས་བྲོ་བཅས་དེ་གནང་གི་འདུག་ཨ། ཞབས་བྲོ་དེ་ཕྱི་རྒྱལ་མི་ཚོས་དགའ་པོ་གནང་གི་འདུག་གས། ཕྱི་རྒྱལ་མི་དཔེ་དགའ་པོ་བྱེད། གཞས་ག་དུས་ཡོད་རེད། རྟག་པར་དཔེ་ཞོགས་ཀས་ནས་སྤོ་རྨོ་རབ་འདི་ནས་སྒུག་བྱས་ཏེ་གཞས་ག་དུས་ཡོད་རེད་ཟེར་དེ་འགྲོ་ངེས་སྒུག་བསྡད་ཡོད་རེད། བཀྲ་ཤིས་བདེ་ལེགས། བསྟན་འཛིན་རྫོང་གསར་པ་ལགས་བཀྲ་ཤིས་བདེ་ལེགས། ཁྱེད་རང་གཞས་རྒྱག་པའི་དགའ་པོ་ཡོད་པས། གཞས་རྒྱག་དགའ་པོ་ཡོད། གྲོགས་མོ། ཁྱེད་རང་དགའ་པོ་ཡོད་པས། དགའ་པོ་ཞེ་པོ་ཞིག་ཡོད། ཁྱེད་རང་དགའ་པོ་ཡོད་པས། དགའ་པོ་ཡོད། ཁྱེད་རང་དགའ་པོ་ཡོད་པས། ཨོ་དགའ་པོ་ཡོད། དགའ་པོ་ཡོད་པས། དགའ་པོ་ཡོད། ཨོ་དགའ་པོ་ཡོད། དགའ་པོ་ཡོད་རེད་པ། ཁྱེད་རང་ཚོ་རྟག་པར་སྦྱང་གནང་གི་ཡོད་པས། ག་འདྲ་བྱེད་ཀྱི་ཡོད་པས། མཚམས་མཚམས་སྦྱང་གི་ཡོད། ད་དུས་ཆེན་སྐབས་སུ་ལ་ད་གཞས་འཁྲབ་རོགས་བྱེད་ལབ་ན་སྦྱང་གི་ཡོད་ཚོ། བློ་བཟང་སྒྲོལ་དཀར་ལགས། ང་ཚོ་མཚམས་མཚམས། མཚམས་མཚམས་སྦྱང་། དཀའ་ལས་མི་འདུག་གས། དུས་རྒྱུན་ལས་ཀའི་བར་དུ་སྦྱང་གཟའ་སྤེན་པ་ཉི་མ་སྦྱང་གི་ཡོད་རེད་པས། གཟའ་ཉི་མ་སྦྱང་བསྡད་ཀྱི་ཡོད། ཉི་མ་སྦྱང་གི་ཡོད་རེད་པ། ཁྱེད་རང་། གཟའ་ཉི་མ། ཉི་མ་སྦྱང་གི་ཡོད། མཉམ་དུ། ཨ་ནི། ཕྱི་རྒྱལ་གྱི་མིས་ཁྱེད་རང་ཚོ་གཞས་ལྟ་བའི་སྒང་ལ་ཁྱེད་རང་ཚོ་དེ་བ་འཚར་ལོངས་བྱས་ཡོད་དང་ངོ་ཚ་གི་མི་འདུག་གས། ད་ག་ལེ་གོམས་ཚར་ཤག་ད། བག་ཆ་བཏང་ཡས་དེ་ཚོ་སི་ཌི་ནས་བཏང་གི་ཡོད་རེད་པས། ཁྱེད་རང་ཚོ་བཏང་གི་ཡོད་པས་ཤར་རྒྱག་གཉིས་ཆ་སི་ཌི་བཏང་གི་ཡོད། བག་ཆ་བཏང་གི་ཡོད། ད་གཉིས་ཆ་བཏང་གི་ཡོད་རེད་ད། ཁྱེད་རང་ཚོ་འདིར་བ། ད་དེ་རིང་ཡང་ཞབས་བྲོ་རྒྱབ་བྱེད་དང་དཀའ་ལས་ཞེ་དྲག་ཡོད་རེད། ཐུགས་རྗེ་ཆེ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། སྟོབས་ལགས། ད་ལྟ་བཀའ་འདྲི་ཞུ་ཡས་དེ་ད་ལྟ་ཝིན་ཏུ་གྲོང་ཁྱེར་འདིའི་ནང་དེ། གཙོ་བོ་ད་ཕྱི་རྒྱལ་གྱི་ཨལ་པ་ནི་ཟེར་མཁན་དུས་ཆེན་འདི་གཙོ་བོ་གྲོང་ཁྱེར་འདིའི་དུས་ཆེན་གཙོ་བོ་ཡིན་ཙང་འདིའི་ནང་གྲོང་ཁྱེར་གྱི་མི་མང་ཁོ་རང་འབུམ་2་ཙམ་ཞིག་དེ་འཛོམས་ཀྱི་ཡོད་རེད། འདིའི་ནང་ལ་ད་བོད་པའི་དེ་ལྷ་ས་བོད་གོ་སྒྲིག་ཞུས་ནས་གཙོ་བོ་རིག་གཞུང་ངོ་སྤྲོད་གནང་ཡ་དེ་ཁྱེད་རང་རིག་གཞུང་ངོ་སྤྲོད་གནང་དགོས་པའི་དགོངས་པ་ག་འདྲ་བཞེས་ཀྱི་ཡོད་པས། ད་ངས་འདི་འདྲ་བྱས་ད་ཁྱེད་རང་དྲི་བ་གནང་ན་ཞེས་ཞུས་པ་ཡིན་ན། ཨ་ནི་ལྷ་ས་བོད་མཐུན་ཚོགས་ཀྱིས་དེ་ཨ་ནི། ཕྱི་རྒྱལ་འབུམ་2་དེ་འཛོམས་ས་དེ་ཡང་ཨ་ནི་བོད་པའི་གི་ཨ་ནི་གསོལ་ཚིགས་ཀྱི་རིག་གཞུང་ཆ་ནས་འདི་འདྲས་ཅིག་ཕར་འགྲེམས་སྤེལ་གནང་སྤུས་ཚོང་གནང་སྤྱི་པའི་ཆེད་དུ་ད་འདི་འདྲས་གནང་གི་ཡོད་རེད། འདི་གནང་དུས་ཙམ་པ་ཕྱི་རྒྱལ་དེ་ཚོ་ལ་ཨ་ནི་ད་ཞོར་ལ་ཡ་ད་ཞལ་ལ་ཡ་ཨ་ནི་གསོལ་ཚིགས་སྤྲོ་པོ་ཅིག་དང་ཨ་ནི་སྤྱན་ལ་ཡ་ད་ང་ཚོའི་གི་ཨ་ནི་ཐུན་མོང་མ་ཡིན་པའི་གི་ཡང་བོད་པའི་རིག་གཞུང་གི་ཐོག་ནས་ཞབས་གཞས་གཅིག་གཉིས་ཤིག་ཕུལ་ཐུབ་པ་ཡིན་ན། ཨ་ནི་ང་རང་ཚོའི་སོ་སོའི་ཁྱད་ནོར་ཅན་གྱི་རིག་གཞུང་འདི་ཕར་ཕྱི་རྒྱལ་ཁག་ལ་ཡང་གཅིག་བསྟན་པ་དང་། ཨ་ནི་ཞར་དང་ཞོར་ལ་ཡང་ཨ་ནི་ད་ལྟ་ཁོང་ཚོ་ལོ་ཆུང་ང་ཚོས་འཁྲབ་སྟོན་བྱས་དེ་ཚོ་སོ་སོ་ལ་གཅིག་དུས་རྒྱུན་དུ་ནས་འཇགས་འཇགས་རེ་བྱས་ཏེ་འདི་འདྲས་བྱས་བྱས་ངས་རྒྱུ་མཚན་ཆེན་པོ་མཐོང་གི་འདུག་གཙོ་བོ་ད་སྟོབས་ལགས་ཁྱེད་རང་དེ་འདྲ་བོད་ཀྱི་ད་སྟོད་གཞས་དེ་ཚོ་ལ་ཞེ་དྲག་མཁས་པ་རེད་པ། དེ་ཚོའི་ནང་ནས་ལེའུ་ལེའུར་བྱས་ནས་སྐྱོན་གྱི་ཡོད་པས་དེ། ཨོ་ད་འདི་དངོས་གནས་དྲང་གནས་རང་རེད། ད་ང་དེ་དུས་དྲན་དེ་ཡ་ད་ལོ་མང་པོ་འདུག་བྱས་འདི་འདྲ་བཅར་ཡིན། ཨ་ནི་དེའི་སྐབས་དེ་ཡ་ད་ང་ཚོ་སྟོད་ཀྱི་སྒོར་གཞས་ད་འདི་འདྲས་ཅིག་གཉིས་ལ་དེ་ཚོ་མང་པོ་ཅིག་སྡིངས་ཆའི་སྒང་ལ་བྱས་ཨ་ནི་ང་རས་སྒྲ་སྙན་རེ་བཏང་འདི་འདྲས་ཅིག་ད་ཞབས་བྲོ་འུར་པོར་ཅིག་འཁྲབ་དུས་ཙམ་པ་ཨ་ནི། ཁོང་ཚོ་ཡང་ཚོར་བ་མི་འདྲ་བ་ག་རེ་ཟེར་སྐྱིད་སྣང་གི་ཚོར་བ་མང་ཡག་པོ་ཞིག་སླེབས་ཀྱི་འདུག་ཨ་ནི་འདི་འདྲས་ཀྱི་ཨ་ནི་ཅིག་ག་རེ་ཟེར་མི་ཚང་མ་གསོལ་ཚིགས་མཆོད་ད་ལྷོད་ལྷོད་རེ་བྱས་བྱས་ཨ་ནི་ཁོང་ཚོ་མཉེས་པོ་ཞེ་དྲག་གནང་གི་འདུག་དེའི་ཆ་ནས་ཨ་ནི་འོ་ངས་སྒོར་གཞས་དེ་ཡག་པོ་ཞིག་ཕར་ཞབས་ཕྱི་ཞུ་ཐུབ་པ་ཞུ་གི་ཡོད། སུད་སིའི་ནང་སྐད་གྲགས་ཡོད་པའི་གྲོང་ཁྱེར་ཨང་དྲུག་པ་ཝིན་ཏུ་ཏུ་གི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་ཞུ་གི་ཡོད།